ཡ་ཚང་མ་བཀྲ་ཤིས་བདེ་ལེགས། ཡ་ད་ང་འདུག་བྱས་ནས་དུག་ལོག་གོན་ཚར་ཡིན་ར། ཨ་ནི་ད་སང་ཉིན་ཆོས་ལུགས་ཟེར་ར་དེ་རིང་ཚལ་དང་ཚང་མ་འདྲ་མ་འདྲ་མང་པོ་དཔེ་ལེན་འདུག་ར་བ། སང་ཉིན་ཆེད་དུ་ཨ་ནི་འོ་འདི་ཚང་མ་ལེན་ཚར་ཡིན། ལས་ཀ་ཚང་མ་ཚར་སོང་། ད་ཁ་ཅིག་ལ་ད་ལྟ་པ་དྲག་པོ་ལྟ་བསྡད་བ། པ་དྲག་པོ་ཆུ་ཚོད་10་པ་ཏག་པ་ལེན་འདུག་ཉི་མ་གཉིས་བཟོས་མེད་ཟེར་སྙིང་རྗེ་ཆམ་པ་བརྒྱབ་བྱེད་འདུག་ད་སབ་སི་ཀ་རའི་བར་དེ་ཚོ་ད་ཧ་གོ་གོ་མ་རེད། ད་ང་ད་ཧ་གོ་གོ་ར། ཇོ་ཇོ་དེ་ངས་ཉི་མ་གཉིས་ཟེར་ཆམ་པ་བརྒྱབ་རུ་སུ་བརྒྱབ་བརྒྱབ་བྱས་ཤག་ད་ཡིན་ནའི་བདེ་པོ་ཐང་ཐང་རེད་ཤག་དེ་དུས་ན་ཁོ་རང་བདེ་པོ་རེད་ཤག་ར། ད་འོ་དེ་གི་ང་ག་བ་ག་ས་ནས་ལྟ་དུས་ང་རང་ཕོན་ནས་གཅིག་ལྟ་དུས་ཨ་ནི་གཅིག་ཊི་ཝི་ནས་ལྟ་དུས་པ་དྲག་པོ་དེ་ཁྱེད་རང་དེ་ལྟ་གི་ཡོད་ད། དེ་ད་ལྟ་ལྟ་བཞིན་པའི་སྒང་ལ་ཡིན་ཕོན་ག་ཅིག་ང་རང་གི་ཨེ་ཀའུན་ཊི་ནས་ལྟ་ཡིན། དེ་ལ་ང་རང་ཉི་འབུམ་གྱི་ཨེ་ཀའུན་ཊི་ནས་ལྟ་དུས། ཨ་ནི་འོ་དེ་ཆེད་དུ་ར་རྒྱབ་སྐྱོར་ཕུལ་བྱེད་ཀྱི་ཡོད། བྱེད་དགོས་ཡོད་པ་ར་ང་རང་སྤུན་ཀྱག་ར་བ། ཨ་ནི་ད་ག་ནང་བཞིན་ང་རང་གི་ཁོ་ག་ཅིག་བརྙན་ཐུང་འདི་ཚོ་ང་རང་གི་ད་ཡུ་ཊུབ་པར་བོད་པ་གི་ཡུ་ཊུབ་པར་ང་རང་གི་ཁ་ལོ་ད་ཏིས་ཅིག་ངོ་ཤེས་འདི་རྒྱུ་འགྲོ་ད་ཅིག་ཏིས་ཅིག་འདི་གི་ཁ་ལོ་ད་ཤེར་བྱེད་ཀྱི་རེད་བསམ་རྒྱུ་ཚང་མ་ལ་ཨ་ནི་ང་རང་གི་གང་ཐུབ་ཐུབ་ཤེར་བྱེད། ཁོ་ཚོ་ཚང་མ་གི་ཁོ་རང་ཚོ་གི་ཨེ་ཀའུན་ཊི་ནང་བླུག་ཁོ་རང་ཚོ་གི་སི་ཊོ་རི་ནང་ཤེར་བྱེད་རོགས་བྱེད་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། བདེ་ཡངས་ཝི་ལོག་བྱེད་རོགས། ཊི་བེཊ་ཚེ་རིང་བྱས། འཕྲིན་ལས་ཡུ་ཊུབ་པར་བྱས། ཨ་ནི་སུ་རེད་ཞེས་པ། ད་ང་དགོངས་དག་ད་མིང་དྲན་པ་བརྗེད་ཤག་ར། ཨ་ནི་ག་རེ་ཟ། ང་རང་གི་ད་སློབ་གྲྭ་གཅིག་པ་འདི་འདྲའི་ཡུ་ཊུབ་པར་འདི་འདྲའི་དགོངས་དག་ད་ང་ད་ལྟ་མིང་དྲན་པ་བརྗེད་ཤག་ར། འོ་འདི་ཚང་མ་ལ་ངས་ཤེར་བྱེད་ཡིན། གང་མང་མང་ཁོ་རང་ཚོ་གི་སི་ཊོ་རི་ནང་བླུག་གི་འདུག་ཐུགས་རྗེ་གནང་ལབ་ཡ་ཡིན། ང་རང་ཇོ་ཇོ་གི་ཚབ་ཞུས་ནས་ད་ཁོ་ཧ་གོ་གི་མ་རེད། སྙིང་རྗེ་ཁོ་ལ། ཨིན་སི་ཊ་གྷ་རམ་དང་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། ཇོ་ཇོ་གིས་མཐོང་གི་ཡོད་མ་རེད། ཤེར་བྱེད་རྒྱུ་དེ་ཚོ། ཡ་ཡ་སྙིང་ཐག་པ་ནས་ནི་པ་དྲག་པ་དང་ཕྱི་མི་གི་ངོས་ནས་ནི་ང་རང་གི་ཇོ་ཇོ་ག་ཅིག་ཨ་ནི་བི་ཌི་ཡོ་ཤེར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ། ད་ངེད་ཀྱི་ད་དུང་དགོངས་དག་སྐད་ཆ་ཤོད་དུས་ཙམ་པ་མཆི་མ་འཐོར་གྱི་འདུག་ག་ཡིན་ཟེར་ན་ད་ལྟ་ལྕེ་ལེབ་མ་དེ། ཧོན་ཏོ་ཚ་བོ་འདུག་ར། སྐད་ཆ་ཤོད་དུས་དཀའ་ལས་ཁག་པོ་དཔེ་འདུག་སྐད་ཆ་དེ་ཤོད་དགོས་ཡོད་པ་ར། འོ་དེ་ཙང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དམིགས་བསལ་གྱི་ལྟད་མོ་ལྟ་མཁན་ཚང་མ་ལ། ད་དེ་རིང་གཟའ་ཕུར་བུ་རེད་བ། ཨ་ནི་ང་དཔེ་ད་ལྟ་དེ་གཅིག་དང་ཆུ་ཚོད་11་ཟིན་འགྲོ་བྱེད་ཀྱི་འདུག་དེ་རིང་གང་ཡིན་ཟེར་སང་ཉིན་འདིར་བ་བྱེད་པའི་དུས་ཆེན་ཨ་ནི་ང་ཚོ་ལེན་མང་པོ་འདུག་ཚེ་ད་དེ་འདྲའི་དམིགས་བསལ་གྱི་ད་གཟབ་ཆས་དེ་འདྲའི་ཚང་མ་ལེན་བ་ཁ་ལག་བཟོས་ཚང་མ་ཚར་སོང་། ད་ང་དེ་ནས་ཡང་བི་ལ་ཐོན་འགྲོ་ཡ་ཡིན། ངས་ཁྱེད་ཚོ་སྟོན་སྟོན་བྱེད་ཆོག Champion of the world ལབ་ཀྱི་རེད། ད་ང་ད་ལྟ་ད་འདི་ཟ་རེད་མི་འདུག་ཨ་ཡོ་ཤུགས་ཆེ་ད་ཤུགས། འོ་མ་གི་ལ་སི་གཉིས་བཏུང་ར་ད་འདི་མ་ཞིག་ཁ་ཡི་མ་འདི། ཀོ་གོ་ཟེར་ར་བ་ཡི་འདི། མཁས་པ་གཉིས་འདུག་ཨ། མཁས་པ་རེད་ད་མཁས་པ། དེ་ཁྱེད་ད་ནི། ཤུགས་ཆེ་དྲགས་ཡོད་ཟེར་ར། འདི་ཡོད། ཡ་ད་ཁྱོད་རང་རེད། Thank you. ད་འདི་ཡ་ཟ་ཁང་མིང་། འདི་ཟ་ཁང་མིང་ག་རེ། ཟ་ཁང་མིང་ལི་ལི་ཟ་ཁང་། རེད། ལི་ལི་ཟ་ཁང་རེད། ཀོ་ལང་ཟ་ཁང་འདི་མ་མ་ནི། ག་ལ་རེད། ཀོ་ལང་ཅང་། ཀོ་ལང་། ཀོ་ལང་། ཁྱེད་རང་ཀོ་ཀོ། ག་ས། ཀོ་ལང་ཅང་། སྐོར་ལམ། སྐོར་ལམ་ཟ་ཁང་། སྐོར་ལམ་ཨ་རེ་སྐོར་ལམ་ཟ་ཁང་རེད་ཤག་དགོན་པ་ག་རེ་ཆོས་གླིང་དགོན་པ་ར། ཆོས་གླིང་དགོན་པ། ཡུ་ཊུབ་པར་ཆོས་གླིང་དགོན་པ། སྐད་ཆ་བཤད་འགྲོ་བ་ར་བ། ཡུ་ཊུབ་པར་གསར་པ་ཊེ་ནིང་སྤྲད་བར་དུ་ཡུ་ཊུབ་པར་གསར་པ། ཡ་འོ། སུ་ག་མཐོང་གོ་མ་རེད། རྒྱབ་ནས་སྐད་བཤད་འགྲོ་བ་རེད། ད་ཁོ་རང་གཉིས་དེ་བསྡུར་གི་འདུག་ལ་ད། ཅོན་ཏ་ར་དང་ལི་ལི་ག་རེ་བི་རི་བསྡུར་གི་འདུག་ལ་ད། BTS། BTS དང་ཅོན་ཏ་ར་བསྡུར་གི་འདུག་ལ་ད། ཡ་དེ་ཧོ་ཧོ། ད་མ་འོ་ཟ་ཆོག་རེད་ང་ར། ཟ་ཆོག་མ་རེད། ཁྱོད་གསུམ་དུ་ང་ཟ་ཆོག་གོ། ང་གཉིས་དུ། BTS དང་། BTS རེད། BTS། BTS། རྒྱ་གར་སོགས་ཐོག་ཏུ་ད་ལྟ་ཧ་མི་གོ་དོ། ལ་ད་ལ་གི་མི་འདུག་ཧ་ཙམ་འདུག་ད། ཀེམ་ར་མེན་ད། ཨོ་ཡེས། ད་དེ་BTS ཟ་སོ། ཨོ་ད་ལ། BTS ཐོབ་སོ་ལ། ཅུང་ད་ར་ཤོར་སི་ད། ཡ་ད་དེ་ང་ཀི་རིམ་བོར་རྩེ་དུས་ཡ་བྱམས་པ་ལྷ་མོ་མཉམ་དུ། བྱམས་པ་ལྷ་མོ་བུ་མོ་གི་ཡུ་ཊུབ་པར་ར། ཡུ་ཊུབ་ཅེ་ནལ་མིང་ག་རེ། བསྟན་འཛིན་རྣམ་གསལ་རྣམ་རྒྱལ། ཨོ་ད་ཁོ་རང་གི་བུ་མོ་ལ་ནི་སབ་སི་ཀ་རའིབ་གནང་རོགས་གནང་། དེ་རེད་ཟ་ཁང་གི་སྦྱིན་བདག་ཅིག་ཡོད་ར། སྐོར་ལམ་ར། རེད། ཟ་ཁང་མིང་ལ་སྐོར་ལམ་རེད་ཤག་ར། ད་ལྟ་དགོན་པ་ག་རེ་འདི། ཆོས་གླིང་དགོན་པ། དགོན་པ་ཆོས་གླིང་དགོན་པ་གི་བེག་སའིཌ་ཁོ་ར་ལ་ཟ་ཁང་འདུག་ད་ལྟ་ང་དེ་ཇ་བོད་ཇ་བཏུང་དང་བཏུང་བཞིན་པའི་སྒང་ལ་ཡིན་ར། ཨ་ནི་ཁེ་རིམ་བོར་རྩེ་གི་རྩེ་གི་དཔེ་ཁུ་སིམ་པོ་དཔེ་སྐྱིད་པོ་འདུག་འདི་ཡང་ད་ལྟ་འདི་ཟ་ཁང་ཞིག་འདུག་འདི་ཡང་བིར་ལ་ཡོད་འགྲོ་མཐོང་མ་རེད། ད་དེ་སླེབས་ཚར་ན་དཔེ་ཅིག་ཁུ་སིམ་པོ་འགྲོ་ཅིག་དཔེ་སྐྱིད་པོ་ཚོར་སྣང་ལོགས་ཀ་ཞིག་སླེབས་འདུག་ཨ་ནི་ཟ་ཁང་གི་བདག་པོ་ཨ་ནི་ཁོ་རང་རེད་ཤག་ཡང་ཡ་མཚན་ཅིག་ཅིག་ལབ་པས། ཡུ་ཊུབ་པར་རེད་འདུག་ད་ཁོ་རང་། ཡུ་ཊུབ་པ་གསར་པ་རེད། གསར་པ་རེད་ཤག་ཡིན་ནའི་ད་དེ་ཁོ་རང་གི་ཨ་ནི་ཅེ་ནལ་གི་མིང་ལ་ག་རེ། Kata Tibetan Native Voice། འོ་ད་ཁོ་རང་གི་ཅེ་ནལ་འདི་ངས་དེ་ལ་འདུག་བྱས་ནས། ཀ་ཏ་ཕ་སྐད་ལེ་ཚན། ག་འདྲས་བོད་སྐད་ཐོག་ནས་ལབ་ན། ཀ་ཏ་ཕ་སྐད་ལེ་ཚན། ལས་ད་འོ་དེ་ཁོ་རང་གི་ཨ་ནི་ཡུ་ཊུབ་ལ་སྐུ་མཁྱེན་སྐུ་མཁྱེན་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཁོ་རང་གི་ཡུ་ཊུབ་འདི་ནང་ལ་ཨ་ནི་ག་འདྲས་རོ་བྱོས་རེད་ལབ་ན་ཨ་ནི་ཁོ་རང་འགྲེལ་བཤད་རྒྱག་གི་རེད། ག་འདྲས་ད་ངའི་ཡུ་ཊུབ་ནང་ལ་ག་རེ་འདྲ་ར་བ་ཞིག་ཡོད་རེད་ཟེར་ན་ད། ང་ཚོ་བོད་སྐད་ཀྱི་ལེ་ཚན་འདྲ་བོ་ཞིག་རེད། བོད་སྐད་ལ་དོ་སྣང་ཡོད་མཁན་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་ནམ་རྒྱུན་ཅ་ལག་བེད་སྤྱོད་བཏང་བསྡད་ཡ་དེ་དབྱིན་ཇི་དང་རྒྱ་གར་གྱི་སྐད་ཐོག་ནས་བེད་སྤྱོད་བཏང་བསྡད་ཡ་མང་པོ་ཞིག་དེ། སྤྱིར་བཏང་ནས་བོད་སྐད་ཐོག་ལ་ཡོད་དེ་ཡོད་བསྡད་པ་རེད་དེ་ང་ཚོ་བེད་སྤྱོད་ཞེ་དྲག་བཏང་གི་ཡོད་མ་རེད། དེ་གས་དེ་ཨ་ནི་བོད་སྐད་ཀྱི་འདི་འདྲ་འདི་འདྲ་རེད་ཟེར་ནས་ཨ་ནི་དྲན་གསོ་བྱེད་ཡ་འདྲ་བོ་དེ་འདྲ་འདྲ་བོ་ཞིག་ཡིན། སྤྱིར་བཏང་ནས་བོད་སྐད་དང་བོད་ཡིག་སྒང་ལ་དོ་སྣང་སྤྲད་མཁན་མང་པོ་ཡོད་རེད། རྒན་ལགས་མང་པོ་ཞིག་ཡོད་རེད། ལབ་བསྡད་ཡོད་རེད། དེ་ཡིན་ན་ཡང་དེ་ཚོ་ཡུ་ཊུབ་ནང་ལ་ཐོན་ཡོང་དུས་ཙམ་པ་ཅིག་སློབ་ཁྲིད་རེད་ཤག་ཟེར་མཁན་འདྲ་བོ་དང་། ཡང་འཛིན་གྲྭ་ཚོགས་བསྡད་ཤག་ཟེར་མཁན་འདྲ་བོ་དང་དོ་སྣང་ཞེ་དྲག་སྤྲད་ཡོད་མ་རེད། ངེད་ཀྱིས་དེ་ཨ་ནི་མི་མང་དཀྱུས་མ་ལ་འགྲོ་བྱས་ཨ་ནི་ལོ་གཞོན་གཞོན་ཟེར་ན་མི་འདུག་རྒན་རྒོན་ཟེར་ན་མི་འདུག་ཚང་མ་ལ་ཡ་དེ་ལས་ག་རེ་ལབ་དགོས་ཡོད་ཟེར་ཨ་ནི་དེ་འདྲ་དེ་འདྲ་བྱས་ནས་ཕར་ཚུར་སྐད་ཆ་དྲི་ཡ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་གཏམ་དཔེ་འདྲ་བོ་དང་ཨ་ནི་ཡང་གླུ་ཤགས་འདྲ་བོ་དང་ན་སྔས་མ་གི་ང་ཚོ་དཔེ་ལ་བེད་སྤྱོད་བཏང་བསྡད་ཡ་དེ་འདྲ་ཡོད་ར། དེ་གས་དེ་ཡང་སྐད་ཆ་འདྲ་བོ་དྲིས་འགྲོ་བསྡད་ཡོད། ཨ་ལེ་དཔེ་ཡག་པོ་ད་ནི་ཨིན་ཊེ་རེ་སི་ཊིང་དཔེ་འདུག་ཁོ་ཅིག་ནི་ཁོ་ཅིག་ཡུ་ཊུབ་དེ་དངོས་གནས་འོ་ར་ང་གོ་བ་ད་ར་ཡ་ཨིན་ཊེ་རེ་སི་ཊིང་ཚ་བོ་མཐོང་སོང་། ང་ཚོ་ནི་དྲང་པོ་བཤད་ད་མོག་མོག་མོག་ལབ་བསྡད་ར། ད་བོད་སྐད་ཐོག་ནས་ག་རེ་ཡིན་པ་ད་ཅིག་ཡོད་ད་ཅང་ལས་སླ་བོ་འགྲོ་ཅིག་ག་ལ་ཁོ་རང་གིས་ནི་བརྙན་ཐུང་འདི་འདྲ་བཟོ་གི་ཡོད་ཟེར་ར། ཨ་ནི་ཁོ་ཅིག་གང་མང་མང་རྒྱབ་སྐྱོར་བྱེད་རོགས་གྱིས། ང་རང་ཡིན་ནའི་སབ་སི་ཀ་རའིབ་བྱས་ཡིན། ང་རང་ཡིན་ནའི་ཕ་གི་ལ་ལྟ་ཡིན། ཁོ་རང་གི་ཅེ་ནལ་འདི་ངས་གང་ཐུབ་ཐུབ་ཤེར་བྱེད་ཐུབ་པ་བྱས་ཡིན་ལབ་ཡིན། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ཨ་ནི་ཨ་མ་བསྟན་ཡག་ལགས་ཀྱི་བརྙན་ཐུང་དེ་བསྟན་བཟང་། བསྟན་བཟང་ལགས་ཀྱི་བརྙན་ཐུང་དེ་དཔེ་མི་སྲིད་ཡག་པོ་ཡོད་རེད། ང་ཡང་མང་པོ་བལྟས་བསྡད་ཡོད། ཨ་ནི་ད་དུང་ཡིན་ན་ཡང་མུ་མཐུད་ནས་རྒྱབ་སྐྱོར་ཤུགས་ཆེ་རེ་བཏང་ཡག་གི་རེ་བ་ཧ་ཅང་ནས་ཆེན་པོ་ཡོད། ཐུགས་རྗེ་གནང་། རེད། ད་ང་རང་ཚོ་གཅིག་ཞག་དང་ཞག་ལ་ངས་དེ་ལ་ཡང་སབ་སི་ཀ་རའིབ་ལྟ་གི་རེ་བ་ཡོད། ལགས་སོ་ཐུགས་རྗེ་གནང་། ད་ཁྱོད་རང་ག་ཅིག་ཡག་པོ་འདུག་ད་ཡང་ཁོ་ཅིག་དེ་ནས་ཡང་སློབ་སྦྱོང་མང་པོ་ཅིག་ལས་འདུག་ཨ། ཡ་ཡ་ཨ་ནི་དགའ་བོ་བྱུང་སོང་ནི་ཁོ་ར་ཡ་ལགས་སོ་ཅིག་ཐུགས་རྗེ་ཆེ། ད་ཡུ་ཊུབ་པར་ཡུ་ཊུབ་པར་དེ་ཅིག་ཅིག་ཤེར་ཡ་ཡུ་ཊུབ་པར་གྱི་ཨ་མ་ཅིག་དེ་དེ་ཡ་ཤེར་ཅིག་དེ་ད་ཅ་མ་བིར་ལ་ལེ་ན་ཡུ་ཊུབ་པར་རྒྱག་ཡ་རེད་དེ་ད་རྒན་ཡུ་ཊུབ་པར་མ་རེད་བ། ཡ་ང་ཡིན་ཤེར་ཤེར་དེ་ག་ལིར་ད་ཡ་ཨ་ནི་རྒན་གྱི་སབ་སི་ཀ་རའིབ་གནང་རོགས་གནང་། ཁོ་རང་ག་ཅིག་ཅེ་ནལ་དང་ཨ་ནི་རྒན་ག་ཅིག་ཅེ་ནལ་ཨ་མ་བསྟན་བཟང་ག་ཅིག་དང་ཨ་ནི་དེ་ལ་ཅིག་ཏུ་དེ་གསུམ། ཅེ་ནལ་སབ་སི་ཀ་རའིབ་བྱེད་དགོས། སབ་སི་ཀ་རའིབ་བྱེད་ར་དཀའ་ལས་ ཚང་མ་ལ་ཡ་སབ་སི་ཀ་རའིབ་གནང་རོགས་གནང་། ཡུ་ཊུབ་པར་ཚང་མ་ལ་ཡ། ཕར་ཚུར་རྒྱབ་སྐྱོར་བྱེད་རོགས། ཕར་ཚུར་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་རོ། རེད་རེད། ང་རང་ཚོ་འཐེན་དགོས་རེད་ཡ་རོ་སྙིང་རྗེ། ལགས་སོ་ཨ་ནི་ཆ་པ་ཅང་དངོས་གནས་ཁོ་ར་ཞིམ་པོ་ཞེ་པོ་བཟོས་འདུག་ད། ལ་ཕིང་ཅིག་ཟ་ལེ་ལ་ཕིང་མི་འདུག་ཨ། ལ་ཕིང་རྫོགས་ཤག་ཆ་པ་ཅང་བཏུང་བསྡད་ཡིན། ད་ང་ཐེངས་མ་གཉིས་ཤོར་སོང་ད། མོ་ཐེངས་མ་གཉིས་ཐོབ་པ་རེད། ཇོ་མ་ཀི་རིམ་བོར་བསྡུར་ཡས་ནས་དེ་བྱམས་པ་ལྷ་མོ་ཡིན་བསྡུར་དགོས་འདུག་ད། ཨམ་རུད་དམར་པོ་འདི་ཀོ་ཀོ། ཟ་མོ་ཁ་ཅིག་གི། ཨམ་རུད་དམར་པོ་ཀོ་ཨེ། ཝེ། ཁོས་ཀྱི་ཧ་རེ། ཅོན་ད་ནི་ཀོ་གི་ཁོ་ནི་ཀོ་གི་ཝེ། ཕ་གི་ཧ་འདྲ་མང་པོ་འདུག་ཨ་ཚོ་མི་ག་རེ་ད། འོན་ཏེ། དེ་མ་རེད་དེ་ཤི་ད། དེ་ཡག་པོ་དཔེ་འདུག་ཚོས་རྒྱུ་ཡག་པོ་དཔེ་འདུག་གི། དེ་ས་ཤོ་ད་ come here། དེ། སེའུ་ས་ཀྱང་། ཨོ་དེ་ལས་ཡག་ཕ་གི། ཨ་ནི་ཏོ་ཀོ་ཀོ་ག་གི་ཡག་ག་འདུག་ཀོ། མང་པོ་ཀོ་གཉིས་ཁ་ལ། ཀོ་ཡ་ལག་ཆ་འདི་ད་ཡང་ལག་འོ་མ་ར། ལག་ཆ་བར་འཇུག་གོ་ཆེ་འདུག་ག་འདི་ཀོ་ཀོ། འདི་ལ་མེ་ངེ་གི། ཨ་ནི། ཕ་གི་དེ་ཁ་ཐུག་འདུག་ཕ་གི། དེ། ཕ་གི་སེའུ་སེ་ཀྱང་ཅིག་ཨ་ལེ། མཐོང་སེ། མཐོང་གི་ད་འདུག་ད་ར་ད་རིང་ཙམ། ཨ་མ་ཉོབ་ཀྱི་འདུག་ཨ་ཉོབ་ཀྱི། དེ་སེ་ངས་ཀོ་ག་གི། ཉོབ་ཀྱི་ཁོ་ར་མི་འདུག་ག་ལེ། ཅག་སྐོར་མི་འདུག་རིང་ཙམ་སྤེད་ཁོ་ར། ཅག་འདི་རིང་ང་ཡོད་སར་ཅག་འདི་ཉོབ་སར་ཁྱོར་འདི་ཉོབ་ས་མ་རེད། ད་བྱམས་པ་ལ་མོ་ཀོ་ད། ཉོབ་ཀྱི་ཁོ་ར་མི་འདུག་ལེ། ང་ལ་ལ་ཅི་འདུག་ཡ་ཅག་འདི་ཅི་ཡ། ཡ་ཅག་འདི་ཅི་དེ་ཡ། འདི་རིང་ང་འདུག་དེ། ཡ་ད་མོ་ཀོ་ད། མོ་ད་ཊེ་ནིང་སྤེལ་ཡོད་ར་ག་ཚོད་མོ་ར་ནང་གི་འགྲམ་ལ་འདུག་ཨ། ད་ཀོ། དེ་གང་། དེ། ཨམ་རུད་དམར་པོ་འདི་རེད་གཅིག་ད་ཀོ་ཚར་ར་ཡིན། ད། ད་ད་ད། ཉོབ་ས་ཉོབ་པས་ད། ད། ཅོ་ཆམ་པ། ད་མ་ཅི་མ་ཅི་ངས་བྱུང་ངས་བྱུང་ངས་འདི་གང་འཛའོ་འདི་གང་འཛའོ་འདི་གང་འཛའ་ནི་ཀོ་ལས་ལ་སར། མ་རིག་མ་རེད། རིག་མ་རེད། ཞེ་མ་ཅོ་གི་ཨམ་རུ་སྒོར་མོ་10་ག་ཅིག་བྱིན་ནས་ཨ་མ་རིག་ག་བྱས་ནས་དཔེ་ས། ཀ་གི་བཏང་མ་རེད་ཀ་གི་ད་ག་བཏང་གིར། དེ་ཨ་མ་བསྟན་ས་ཡུ་ཊུབ་པར་སྐད་གྲགས་ཚ་བོ་ལ་གོ། ཀ་གི་བཏང་གིར། བཀྲ་ཤིས་བདེ། རྐུ་མ་ལས་འདུག་ད་རྐུ་མ། ཨམ་རུ་རྐུ་མ། ཨམ་རུ་རྐུ་མ། དེ་ཇུ་ད་རེད་ས་རེད། ད་ཤོ་ཡ་ད་ཤོ་ད་གཅིག་འདི་ནས་ཤོ་ད། ད་གཅིག་ར་གཅིག་འདི་གཅིག་ར་སོ། དེ་གཅིག་དེ་འདི་ཞིམ་ཉོ་ཧོ་ཞིག་འདུག་འདི་ང་དཔེ་ཀོང་ངོ་ནོ་སི་ཡ། ཡ་ཡ་ད་ཉོ་ཀོ་ཧོ་དུ་ཚུ་ཞིམ་ཉོ་ཧོ། དེ་དེ་དེ། འདི་ར། འོང་དེ། ཤུགས་རྒྱག་པ་ཤུགས་རྫོགས་ཤིག་ཡ། འོང་ཁེས། འོང་གོ་ནི་གཅིག་ཨ་འདི་གོ་ནི་གཅིག་ཨ་མ་ག་རེ་འདི་ནི། ཤིང་ཏོག་ཞིམ་པ་འདི་ཚོའི་ག་རེ་འདི། ཡ་ཡ་ད་གོ་ཡ། འོང་ད་ལེན། ཕ་ཇུ་ཁྱི་དེ་ཚོ། དཀའ་ལས་བརྒྱབ་ནས་ཀོ་ཀོ་ཀོ་ཀྱོ་དེ་ཁོང་ཚོ་གི་ཨེ་ཊེག་བྱེད་ཀྱི་འདུག་ད་བས། ཨ་མ་མ་མ། ང་ཚོ་འདི་fresh and juicy། ཨ་ནི་འདི་དེར་ཨམ་རུ་དམར་པོ་དེ་རེད་ད། ཨམ་རུ་དམར་པོ་རེད་ཞིམ་པོ་དཔེ། གཏུབ་ནས་སྟོན་དགོས་ར། ནི་ཨེ་ད་ད་ཁ་ཅེ་རེད། ད་ཚ་ལུ་མ་ཀོ་དང་། ཨ་ནི་འདི་འདྲའི་བོ་ཊལ་ལག་ཆ་དེ་འདིར་ད། ལག་ཆ་ད་བྱམས་པ་ལ་མུ་གི་ད་དེ། ཚ་ལུ་མ་དེ་འདྲའི་ཕྱི་ར་དེ། ཁ་ཕག་སྐྱོར་དགོས་འདུག་ད་མོ་ག་འདྲའི་ཀོ་འདུག་ད། འདི་མ་ར་ཡ་ད་འདུག་དང་པོ་ཡར་འོ་སྟོང་པ་འདི་ན་འོ་སྟོང་པ་ཁ་ཚུར་ལོ། སྟོང་པ་དེ་དོ། འོ། ད་ཡར་ལོ་འོ། འཛུལ་དགོས་ར་འཛུལ་མི་འདུག་གོ། འོ་འདི་ད། འོ། ད་ཚ་ལུ་མ། འོ། འཛུལ་ཟེར། འཛུལ་མ་སོང་། འཛུལ་མ་སོང་འདི་ད་ཤ། ད་གཅིག་སྟོན་ད། འདྲེ་མོ་གཅིག་ད་འདྲེ་མོ་གཅིག་འདྲེ་མོ་གཅིག་སྟོན་ན་ད། འདྲེ་མོ་གཅིག་སྟོན་ན་མ་ཤེས། དེ་ད། དེ་ཚ་ལུ་མ་འདྲེ་བླུགས་ས་དེ་ད། དེ་ད་ད་ཚ་ལུ་མ་འདྲེ་བླུགས་ས་ད་ཕན་དེ། ཚ་ལུ་མ་གཅིག་རག་སྟེ། ཡ་ད་དེ་ཚ་ལུ་མ། ཚ་ལུ་མ་ཡག་དེ་རེད་དོ་འདི། ཚ་ལུ་མ་ཞིམ་པོ་དཔེ་དེ་ཧ་ན་ཟ་ཡང་ད་ལྟ་ཟ་རེད་ཨོ་མངར་མོ་མངར་མོ་ཞིག་ཡ་ད་ཧན་ཅིག་གོ་འདུག་འདི་ཨའི་ཌི་ཡ་དེ་ཡག་པོ་འདུག་ད་ཁྱེད་རང་ཚོ་ཡང་དེ། ཨ་ལེ་དེ་འོ་ད་དེ་བླུགས་ས་བ་ད་ཤུགས་ཆེ་འཐེན་ཡོང་འདུག་ཝག་ལ་ཝག་འཐེན་ད། ཁོ་ར་རྒྱག་མི་འདུག་ཤག་ལ་འཐེན་བཞག་ཤི་པ། དེ། ད་དེ་ཨོ་ད་ཡ་ད་ཞོར་དེ་གཅིག་གོ་ནས་ཚ། ཁ་ཐུག་ཚ་ལུ་མ་འཛག་གི་ར་ཁ་ཐུག་ལ་ག་འཛག་ན་ཆག་གི་འདུག་ཨ་རེད་རེད། འོན་ཏེ་བྱས་ན་ནི་ཡོད། ད་འགྲིག་གི་རེད་འགྲིག་གི་རེད། གོ་མ་རེད། ད་འགྲིག་གི་རེད། ད་ཁོ་ཚོ་ལས་ཤག་དེ། ད་མོ་ད་འདི་གོ་ད་ཆེན་པོ་དེ་གོ་ཤ་བ་མ་འོ་དེ་ཆེན་པོ་པི་ཏུ། བུག་དེ་ཤི་ཏུ། དོལ་འདི་ཆུང་དྲགས་ཤིག་འདི་ད་ལུ་མ་དེ་ལ། ཞུ་ཞུ་ཞུ་བག་ལ་ཞུ་ད། མ་རེད་ཕ་ཆོས་དེ་ལ། ཨོ་ཀེ། ཚུ་ཆུ་དེ། ཨོ་དེ་དེ་ད་དེ་ད་དེ། ཨོ་ཧོ་དེ་ཆེན་པོ་དེ། འདུག་དེ། ཨོ། རེད། ཝི་ཊ་མིན་སི། དེ། ཨ་མ། གྲ་མ་རག་སྟ། ཀོ་ཀོ་ནཊ་དེ་རག་ཡོད་ཟེར་ར་ཕ་བའི་རྡོག་རྡོག་གཉིས་འདུག་ཀོ་ཀོ་ནཊ་སྡོང་པོ་ཡོད་ཟེར་ད་དེ་ནིམ་བུ་སྡོང་པོ་འདུག་ད། ཨ་མ་སྡོང་འདྲེ་རྐུབ་བཀྱག་འགྲོ་ཅི་བྱ་ཞིག་དེ། ནིམ་བུ་ཡོད། སེམས་པས། ཡ་ད་སེ། ཨ་ཡོ་ཡ་འབྱོར། ཨ་ཡོ་འདི་ལ་ནིམ་བུ་འགྲོ་འདུག་ནིམ་བུ་འགྲོ་བུ་ཆུ་དེ་ལ་ཡི་པ་ཧྲག་པ་ལྟ་ཡ་ད་པ་ཧྲག་པ་པ་ཧྲག་པ་པ་ཧྲག་པ། ཁ་ལག་ཟོས་སོང་། ཁ་ལག་འབྲས་དང་ད་ལི་ཟས་འདི་ལོ།